ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད་ལ། ང་ཚེ་རིང་སྐྱིད་ཡིན། སྤྱི་ཟླ་7་པའི་ཚེས་13་ནས་ཚེས་15་གི་བར་ཏེ་ཉི་མ་གསུམ་གྱི་རིང་ལ་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྒྱལ་སྤྱིའི་ཆོས་ལུགས་རང་དབང་གི་ལྷན་ཚོགས་ཐེངས་དང་པོ་དེ་ཚོགས་ཡོད། རྒྱལ་སྤྱིའི་ནང་གི་ཆོས་ལུགས་མ་འདྲ་བའི་ཁྱབ་ཁོངས་ཀྱི་མི་དང་ཚོགས་པ། གཞན་ཡང་རྒྱལ་ཁབ་མ་འདྲ་བ་མང་པོ་ཅིག་གིས་ཆ་ཤས་བཞེས་ཡོད་པ་ནང་བཞིན། ལྷན་ཚོགས་འདི་ཡིས་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་པ་ལྟར། ༸གོང་ས་མཆོག་གིས་ཀྱང་ལྷན་ཚོགས་འདིའི་ཐོག་ལ་བཀའ་སློབ་ཀྱི་སྐུ་དྲིན་བསྐྱངས་འདུག། དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་དུ་ལྷན་ཚོགས་འདིའི་ཐོག་ལ་མཉམ་ཞུགས་གནང་མཁན་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་གདན་འདྲེན་ཞུས་ཏེ། རྒྱལ་སྤྱིའི་ཆོས་དད་རང་དབང་གི་ལྷན་ཚོགས་ཐེངས་དང་པོའི་ནང་གི་བརྗོད་དོན་དང་དམིགས་ཡུལ་སོགས་ཀྱི་སྐོར་ནས་བགྲོ་གླེང་ཞུ་གི་ཡིན། ཐོག་མར་སྐུ་ངོ་ང་ཚོའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་ཕེབས་པར་དགའ་བསུ་ཞུ་གི་ཡིན། ཐུགས་རྗེ་གནང་། ཚེ་རིང་སྐྱིད་ལགས་ཐུགས་རྗེ་གནང་། དེ་ནས་སྐུ་ངོ་དངོས་གྲུབ་ཚེ་རིང་ལགས། ད་ཉེ་བའི་ཆར་ད་ལྟ་རྒྱལ་ས་ཝ་ཤིང་ཊོན་ནས་ཐེངས་དང་པོ་ཚོགས་པ་རེད་ལབ་གི་འདུག། རྒྱལ་སྤྱིའི་ཆོས་ལུགས་རང་དབང་གི་ལྷན་ཚོགས་ལབ་ནས་མིང་བཏགས་ཤག། འདི་སྤྱིར་བཏང་ཐེངས་དང་པོ་ཚོགས་པ་ལབ་ན། འདི་ཚོགས་པ་འདི་གསར་བ་རེད་པས། ཨ་ནི་སུ་གིས་རྩ་འཛུགས་བྱས་རེད། ལགས་འོང་། ད་ལྟ་འདི་རྒྱལ་སྤྱིའི་ཆོས་ལུགས་རང་དབང་གི་ལྷན་ཚོགས་དེ་ད་ལྟ་དེའི་ངོ་བོའི་ཆ་ནས་ཐེངས་དང་པོ་རེད་ཤག། དེ་ད་ཆེད་འཛུགས་གནང་མཁན་འདྲ་བོ་དེ་སྔོན་མ་ཊྲམ་སྲིད་གཞུང་གི་སྐབས་ལ་ཡ་ཨེམ་བྷེ་སེ་ཌར་བྷྲའུན་བྷེག་ཞེས་བྱས། ཨ་ནི་ཆོས་དད་རང་དབང་ལྷན་ཚོགས་ཀྱི་གཙོ་འཛིན་གནང་མཁན་ཅིག་ཡོད་རེད། ཁོང་དང་ད་ལྟ་ཊོམ་ལན་ཊོས་ཀོ་མི་ཤན་ཞེས་བྱས་གྲོས་ཚོགས་ཀྱི་ཡང་ཚོགས་ཆུང་ཅིག་ཡོད་རེད། དེའི་གི་གཙོ་འཛིན་དེ་ཀ་ཊི་ན་ལན་ཊོས་ཞེས་བྱས། ཁོང་གཉིས་ཐུན་མོང་གི་ཐོག་ནས་འགན་འཁུར་བཞེས་བྱས་ཆེད་འཛུགས་གནང་པ་ཅིག་རེད་ཤག། ལགས་འོང་། ལགས་སོ། ཨ་ནི་ད་ལྟ་ལྷན་ཚོགས་དེའི་སྒང་ལ་ཆོས་ལུགས་ཀྱི་ཁྱབ་ཁོངས་མ་འདྲ་བ་མང་པོ་ནས་མཉམ་ཞུགས་གནང་ཡོད་མཁན་ཡོད་ས་རེད། ཆོས་ལུགས་ཀྱི་ཁྱབ་ཁོངས་ག་བ་ག་བ་ནས་འདུག། ཡ་རྒྱལ་ཁབ་མ་འདྲ་བ་ནས་མི་མང་པོ་ཕེབས་ཡོད་ས་རེད་བ། ལགས་རེད་ཤག། ད་ལྟ་རྒྱལ་ཁབ་ད་མ་འདྲ་བ་ཁ་ཤས་རང་འདུག། དཔེར་ན་ཐའེ་ཝན་གྱི་ཐའེ་ཝན་ནས་འདུག། རྒྱ་གར་གྱི་ནང་ནས་འདུག། ཨ་ནི་ཁ་ཆེ་རྒྱལ་ཁབ་མང་པོ་འདུག། ད་ཡིན་ན་ཡང་ཆོས་ལུགས་དང་ཆོས་ལུགས་ལྟ་གྲུབ་དང་སྲུང་སྐྱོབ་དེ་འདྲའི་གི་ཆེད་དུ་ལས་འགན་རྐང་བཞེས་མཁན་གྱི་ཚོགས་སྡེ་ད་ཁྱོན་བསྡོམས་ཡིན་ན་ཕལ་ཆེར་85་ཚོད་ཅིག་བྱེད་ཀྱི་འདུག། དེ་འདྲས་ཅིག་ཚང་མ་མཉམ་ཞུགས་གནང་བྱས་ཤུགས་ཆེན་པོ་འདྲ་བོ་ཅིག་འདི་ནང་འདུ་འཛོམས་ཐུབ་པ་བྱུང་ཤག་ཞུ་ཡ་ཡིན། ལགས་འོང་། ལགས་སོ། ཨ་ནི་སྐུ་ངོ་དེའི་ནང་ལ་མཉམ་ཞུགས་གནང་ཡིན་དུས་སྐབས་ལ་ཁོ་ཚོ་གི་ལྷན་ཚོགས་འདི་གི་ད་དམིགས་ཡུལ་ལབ་ན་འདྲ། བརྗོད་དོན་ལབ་ན་འདྲ། ཚོགས་འདུ་གི་ནང་ལ་ཁོ་ཚོའི་བགྲོ་གླེང་གཙོ་བོ་དེ་ག་རེ་ག་རེ་གནང་སོང་། ད་ཁོ་ཚོ་ད་རེས་དེ་གི་གཙོ་བོ་དེ་རེད་ཤག། ཆོས་ལུགས་རང་དབང་ཟེར་ནས་མི་འདུག། ཆོས་དད་རང་དབང་དེ་ཨ་ནི་འགྲོ་བ་མིའི་གི་གཞི་རིམ་ཐོབ་ཐང་ཅིག་རེད། དེ་ཡིན་པ་དེ་ང་ཚོས་ཤེས་རྟོགས་ཐུབ་པ་དགོས་ཡ་གལ་ཆེན་པོ་གཅིག། དེ་ནས་བར་ལམ་ལ་ཡ་ད་ང་ཚོ་འཛམ་བུ་གླིང་ནང་ལ་ཡ་ཆོས་དད་རང་དབང་གི་ཐོག་ལ་ཡ་ད་གཏོར་སྐྱོན་མ་སོང་ནས་ཤུགས་ཆེན་པོ་འགྲོ་གི་འདུག། བྱས་ཙང་དེ་འདྲ་ཡིན་དུས་ཨ་ནི་ད་དེ་ཚོའི་ཚང་མ་ག་ཚོད་རེད། གནས་ཚུལ་གོ་རྟོགས་ཡོད་པའི་ཐོག་ནས་ཨ་ནི་དེ་འདྲས་ཀྱི་ད་དཀའ་ངལ་དཀའ་སྡུག་ནི་མ་སོང་མྱངས་བསྡད་པའི་གི་སྤྱི་ཚོགས་དེ་ཚོ་ཚང་མ་ཚུར་རུག་རུག་བྱས་བྱས་ནུས་པ་ཐོན་པའི་གི་ད་མཉམ་འབྲེལ་གྱི་ལས་འགུལ་བྱེད་དགོས་ཀྱི་འདུག་ཟེར་གི་ད་དམིགས་ཡུལ་གལ་ཆེ་རབས་དོན་ཚན་གཉིས་པོ་དེ་གཉིས་རེད་ཤག། ལགས་སོ། ཨ་ནི་ད་ལྟ་རྒྱལ་སྤྱིའི་ཆོས་དད་རང་དབང་གི་ལྷན་ཚོགས་འདིའི་ནང་གི་གནས་ཚུལ་ཁག་མ་འོངས་པ་ད་ང་ཚོའི་ཨ་མི་རི་ཀ་གི་ནང་གི་ཆོས་དད་རང་དབང་གི་སྙན་ཐོ་དེ་འདྲ་ཡོད་རེད། དེ་འདྲའི་གི་ནང་ལ་ཆ་ཤས་བཞེས་གི་ཡིན་ལབ་ནས་ཕལ་ཆེར་གསུངས་ཡོད་ས་རེད། དེ་འདྲ་གསུངས་སོང་ཡ། ལགས་རེད་རེད། དེ་ཚོ་ད་དཔེ་དེ་ཤུགས་ཆེན་པོ་བྱེད་བྱས་ཡོད་རེད་ལ། ད་ནས་ད་ལྟ་དེའི་ནང་ལ་ཡ་ཡང་ཨ་རི་གི་ད་གྲོས་ཚོགས་ནས་མར་གཏན་འབེབས་གནང་བཞག་པའི་གི་ཚོགས་ཆུང་ཞིག་ཡོད་རེད། ཡུ་སུབ། དེ་འདྲ་ཨ་རི་གི་ནང་ནས་ཆོས་དད་རང་དབང་སྲུང་སྐྱོབ་ཀྱི་ཆེད་དུ་རྒྱུན་ལྡན་ནས་གཟིགས་རྟོག་གནང་མཁན་གྱི་ཚོགས་ཆུང་ཞིག་ཡོད་རེད། དེའི་གི་ཨ་ནི་ཡང་མི་སྣ་ཁོང་ཚོ་གཉིས་ཚོ་ཕེབས་བྱས་གསུང་བཤད་གནང་སོང་ལ། ད་ག་ནང་བཞིན་གྱི་ད་དཔེར་ན་ཨེམ་བྷེ་སེ་ཌར་ཁོ་རང་རེད། དེ་དང་ཆབས་ཅིག་ལ་ཡ་ད་གསུང་བཤད་གནང་མཁན་མང་ཆེ་བས་ད་དེ་ཚོའི་ལས་འགུལ་དང་དེ་ཚོའི་ལས་འགུལ་བྱས་ལ་ཡ་ཨ་ནི་ཚོགས་སྡེ་དེ་ཚོ་ད་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚང་མའི་ཐོག་ནས་ནུས་ཤུགས་མཉམ་དུ་ལ་བཏོན་ཐུབ་པ་དགོས་ཀྱི་འདུག་ཟེར་གྱི་དེ་ཤུགས་ཆེན་པོ་ད་ལྟ་འདི་ནང་ལ་འབོད་སྒྲ་ནི་མ་སོང་ན་དེ་བྱུང་བ་རེད་ལགས། ལགས་སོ། ཨ་ནི་ད་ལྟ་སྐུ་ངོ་ད་ལྟ་ལྷན་ཚོགས་དེའི་སྒང་ལ་ད་རྒྱལ་སྤྱིའི་དབུ་ཁྲིད་མང་པོ་གི་གསུང་བཤད་གནང་བཞག་འདུག། དེའི་ནང་ལ་ཡིན་ན་ད་ང་ཚོའི་ཆབ་སྲིད་ཀྱི་ཕྱོགས་བཤད་པ་ཡིན་ན་ད་ལྟ་ཨ་མི་རི་ཀ་གི་ད་ལྟའི་ཕྱི་སྲིད་དྲུང་ཆེ་དང་གཞན་ཡང་ད་སྲིད་འཛིན་ཁྲམ་འཛིན་སྐྱོང་སྲིད་གཞུང་གི་སྐབས་ཀྱི་ཕྱི་སྲིད་དྲུང་ཆེ་ད་ལྟ་མའིག་ཕོམ་པེའོ་ད་ནང་བཞིན་སྤྱིར་བཏང་གི་མི་མང་པོ་ཅིག་གིས་དེའི་སྒང་ལ་བརྙན་པར་བརྒྱུད་བྱས་བཀའ་སློབ་གནང་ཡོད་པ་དེ་འདྲའི་མཐོང་སོང་། ཡང་ང་ཚོའི་བོད་མིའི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་ཇི་ལྟར་གསོལ་འདེབས་ཞུ་བ་ནང་བཞིན་ད་ལྟ་ཆོས་ལུགས་རང་དབང་གི་ལྷན་ཚོགས་འདིའི་སྒང་ལ་བཀའ་སློབ་ཀྱི་སྐུ་དྲིན་བསྐྱངས་འདུག། སྐུ་མདུན་གྱི་བརྙན་དེ་ད་ཕལ་ཆེར་ཚོགས་འདུ་གི་སྒང་ལ་ཚང་མ་གཟིགས་མོ་བ་ཚང་མ་ལ་དེ་སྤྱན་འབུལ་ཞུས་ཡོད་ཀྱི་རེད། སྐུ་མདུན་གྱིས་གཙོ་བོ་ག་རེ་གསུངས་འདུག། ནོ་དེ་རེད། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བྱས་བྱས་ད་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་དེ་སྒང་ལ་ཡ་གཙོ་བོ་ད་ལྟ་དང་པོ་ཉིད་ལ་ཡ་ ཆིབས་བསྒྱུར་གནང་རོགས་གནང་ཞེས་ཁོང་ཚོས་གདན་ཞུ་ཕུལ་བ་རེད། བྱས་དུས་ད་དངོས་ཡོད་གནས་ཚུལ་ཐོག་ནས་ཆིབས་བསྒྱུར་གནང་ཐུབ་ཀྱི་མེད་པ་དེ་ད་གསལ་པོ་ཆགས་པ་རེད། ཨ་ནི་དེ་ནས་ཁོང་རྣམ་ཚོས་ད་བརྙན་པར་གྱི་ཐོག་ནས་ཨ་ནི་བཀའ་སློབ་ཅིག་སྐྱབས་འཇུག་གནང་རོགས་གནང་ཞེས་བྱས་རྦད་དེ་གསོལ་འདེབས་ཤུགས་ཆེན་པོ་ཞུས་སོང་། ཞུས་པ་ལྟར་དུ་ཨ་ནི་དགའ་ལྡན་ཕོ་བྲང་ཡིག་ཚང་ནས་དེ་ཞལ་བཞེས་གནང་བ་རེད། བྱས་དུས་ད་དེ་དང་ཆབས་ཅིག་ལ་ཡ་ཨ་ནི་ཡང་ཁོང་ཚོ་དཔེར་ན་ད་ལྟ་གྲོས་ཚོགས་ང་ཚོ་ཨ་རིའི་གྲོས་ཚོགས་འོག་མའི་གི་ཡང་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་གིས་བརྙན་པར་ཐོག་ནས་གསུང་འཕྲིན་གནང་བ་དང་། ཨ་ནི་དེ་ནས་ཁ་ཤས་མི་ངོ་དངོས་སུ་རང་མང་པོ་དངོས་སུ་རང་ཕེབས་ནས་བཀའ་སློབ་གནང་བ་དེ་འདྲ་བྱུང་སོང་། ད་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཀྱི་སྙིང་པོ་འདྲ་བོ་དེ་ལ་ཡ་ད་སྤྱིར་བཏང་ཆོས་དད་རང་དབང་འདིའི་སྐོར་ལ་ཡ་གསུང་ཡོང་དུས་ཆོས་དད་རང་དབང་འདི་བསམ་བློའི་གི་ཨ་ནི་བསམ་བློ་འདོན་སྤེལ་ཆོག་ཡས་ཀྱི་ཐོབ་ཐང་བཅས་ཀྱི་གཅིག་དང་གཅིག་པ་ཆགས་ཀྱི་ཡོད་རེད། ཕྱོགས་གཅིག་ནས་ད་གཙོ་བོ་འདྲ་བོ་དེ་ཨ་ནི་ད་ཆོས་དད་རང་དབང་དང་ཆོས་ལུགས་ནང་ཁུལ་ལ་ཡ་ང་ཚོ་གཅིག་ཨ་ནི་ཕན་ཚུན་ད་གཅིག་གི་མཐུན་སྒྲིལ་གནང་དགོས་ཡ། གཅིག་ཕན་གཅིག་གྲོགས་གནང་དགོས་ཡ། ད་ག་ནང་བཞིན་གྱི་གཅིག་ད་ཆོས་ལུགས་ཐོག་ནས་ད་གཙོ་བོ་འདྲ་བོ་དེ་བྱམས་སྙིང་རྗེ་དང་ད་ནམ་རྒྱུན་བཀའ་གནང་ཡ་དེ་ཚོ་ཤུགས་ཆེན་པོ་བཀའ་གནང་སོང་། ད་སྐུ་སྐྱབས་མགོན་རིན་པོ་ཆེ་རང་གིས་གཅིག་གི་ག་རེ་ཟེར་ད་ལྗགས་ལན་ནང་མ་སོང་ནས་ཕུལ་ཡ་འདྲ་བོ་དེ་ལ་ཡ་ཨ་ནི་གཅིག་གཞན་ཕན་འདྲ་བོ་གཅིག་གཞན་ཕན་གྱི་བསམ་བློ་དེ་ཚོ་ག་ཚོད་ཐུབ་ཐུབ་བྱེད་དགོས་ཡ་ད་དེ་ཚོ་སྤྲད་པའི་གནད་འགག་ཆེན་པོ་རེད། ཨ་ནི་ཆོས་ལུགས་ཀྱི་ཐོག་ད་མིང་གི་ཐོག་ནས་ནང་ཁུལ་གཅིག་ག་རེ་ཟེར་རེད་ད་ཕར་ཚུར་ད་འཐབ་འཛིང་བཟོ་འདྲ་འཛིང་རེས་འདྲ་བོ་དེ་འདྲ་མང་པོ་བཏང་བསྡད་པ་དེ་ཚོ་གྲས་པས་ད་ཅིག་ང་ཚོས་བྱེད་མི་དགོས་ཡ་གནས་ཚུལ་རེད་གསུང་ཡས་དང་། དེ་ནས་ད་ལྟ་བརྙན་པར་དེ་ད་ཁོང་རང་ཚོས་མ་ད་ཚོགས་འདུ་འཛོམས་ཆེ་ཤོས་དེ་བྲོ་ཁ་ལྷ་མོ་གི་དགོང་དག་གསོལ་ཚིགས་དང་བྱས་རྗེས་ཡང་མཛད་སྒོ་གཟབ་རྒྱས་ཅིག་ཡོད་རེད། དེ་སྐབས་ལ་ཡ་སྤྱན་འབུལ་ཞུས་བྱས་མི་ཚང་མས་རྦད་དེ་ལག་པ་བརྡབ་བྱས་བྱས་དཔེ་དགའ་པོ་གནང་སོང་ལགས་འོང་། ལགས་སོ། ཨ་ནི་སྐུ་ངོ་དངོས་གྲུབ་ཚེ་རིང་ལགས། ཁྱེད་རྣམ་པ་ད་ལྟ་ལྷན་ཚོགས་འདིའི་སྒང་ལ་མཉམ་ཞུགས་གནང་བྱས་ཡ་ཅིག་བོད་ནང་གི་ད་ལྟ་ཆོས་དད་རང་དབང་གི་སྐོར་ལ་ངོ་སྤྲོད་ཞུ་ཡ་ལ་སོགས་པ་དེ་འདྲའི་གི་གོ་སྐབས་རག་ཡོད་ན། བྱུང་བྱུང་། ད་ང་ཚོའི་ཆོས་ལུགས་ཆོས་དད་རང་དབང་ལྷན་ཚོགས་དེ་གི་སྡེ་ཚན་ཁག་གཉིས་ཡོད། གཅིག་ད་ལྟ་གཅིག་གི་ཚང་མ་ཚང་འཛོམས་བྱས་བྱས་རུག་རུག་བྱས་གཅིག་ཡོད། དེ་སྐབས་དེ་ད་ཤུགས་ཆེ་ཕྱི་ལོགས་ཀྱི་མི་སྣ་དཔོན་རིགས་དང་གནད་ཡོད་མི་སྣ་ཚོ་གདན་འདྲེན་ཞུས་བྱས་གསུང་བཤད་གནང་ཡས་དེ་གཙོ་བོ་རབ་ཅིག་རེད། དེ་ནས་མཉམ་དུ་ལ་ཡ་ཟུར་ཚོགས་ཀྱི་གནང་ཡས་དེ་འདྲའི་ད་ཟུར་དུ་དེ་འདྲའི་ཚོགས་འདུ་གནང་ཡས་དེ་འདྲ་དཔེ་མང་པོ་ཡོད་རེད། བྱེད་དུས་དེ་འདྲའི་སྐབས་ལ་ང་ཚོས་གོ་སྐབས་ལེན་བྱས་ང་ཚོས་ཕྱི་ཚེས་15ཉིན་ལ་ཡ་ཟུར་ཚོགས་ཆ་ཚང་ཅིག་ཞུས་པ་ཡིན། དེ་ནས་ཆབས་ཅིག་ལ་ཡ་ཡང་ང་ཚོ་མི་སྒེར་ལ་ཡ་ད་སྒྲོག་ཙེ་ཅིག་གི་སྒང་ལ་ཡ་བོད་ཀྱི་གནད་དོན་དེ་ཚོ་དང་ཨ་ནི་བོད་དོན་དང་འབྲེལ་བ་ཡོད་པའི་དེབ་ལ་སོགས་པ་དེ་ཚོ་གྲས་མར་འགྲེམས་སྤེལ་ཞུས་བྱས། དེ་ནས་ཡང་སྐུ་ཚབ་དོན་གཅོད་ལས་ཁུངས་རེད། བོད་པའི་གནད་དོན་རེད། དེ་ཚོ་གྲས་ངོ་སྤྲོད་ཞུ་ཡ་དེ་ད་ཉི་མ་གསུམ་གྱི་རིང་ལ་ངོ་སྤྲོད་ཞུ་ཡ་བྱས་མི་སྒེར་ལས་བྱེད་ཚོ་ང་ཚོ་བང་རིམ་བྱས་བྱས་བསྡད་ཀྱི་བསྡད་ཀྱི་བྱས། ད་ཟུར་ཚོགས་ཀྱི་ནང་ལ་ཡ་ཨ་ནི་ང་ཚོས་དམིགས་བསལ་གྱི་གདན་ཞུ་བྱས་པ་དེ་ཡང་ཅིག་ག་རེ་ཟེར་རེད། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་ཆུང་གི་ཚོགས་གཙོ་ད་ལྟ་སོ་ཕི་རི་ཆར་སན་གདན་ཞུ་བྱས། མི་རང་གི་བོད་ནང་གི་གནས་ཚུལ་དེ་ཚོ་དང་དེ་ཚོ་ཅིག་གསུངས། ངས་ཀྱིས་ཨ་ནི་ཡང་བོད་ནང་གི་ད་ལྟ་བར་ལམ་ནས་ལྷག་པར་དུ་ཅིག་གི་ད་ཉེ་བའི་ཆར་ལ་སྤྱི་ཟླ་4པའི་ནང་ལ་ཡ་ཨ་ནི་ཡང་ཅིག་གི་བོད་ཀྱི་བོད་མི་ཚོ་ད་ཏང་མི་འདྲ་བོ་དེ་འདྲའི་ད་ཏང་གི་ཏང་མི་གྲས་ལ་ཡོད་པ་དེ་ཚོས་ཀྱི་བྱེད་མ་ཆོག་ཡའི་དོན་ཚན་དྲུག་རེ་ཅིག་ད་དཔེར་ན་གཞན་ཅིག་སྐོར་ར་རྒྱག་ཡ་ལ་སོགས་པ་ཅིག་གི་འདས་གྲོངས་ཕྱིན་པའི་སྐབས་ལ་ཡ་ང་ཚོས་ཞབས་བརྟན་བྱེད་ཡ་ལ་སོགས་པ་དང་ཕྱག་མོ་ཞུ་ཡ་ལ་སོགས་པ་ཁྲག་སྔགས་གྱོན་ཡ་ལ་སོགས་པ་ད་དེ་ཚོ་ཆུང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 ་ནས་ཁོ་ཚོས་ནད་མ་འཁྱོག་པ་ཞེ་པོ་བྱས་བྱས་ཨ་ནི་རྦད་དེ་ཅིག་གི་ད་བོད་རང་སྐྱོང་ལྗོངས་ནང་ལྷག་པར་དུ་དེའི་སྐོར་དེ་ཡ་རྦད་དེ་ཅིག་ཤུགས་ཆེན་པོ་བྱས་བྱས་དེ་འདྲའི་བཤད་ཀྱི་འདུག་ཨ། འོ་དེ་འདྲའི་གི་རྩ་ཚིག་མར་བསྒྲགས་བཞག་པ་དེ་ཚོ་སྐོར་དེ་ངོ་སྤྲོད་ཅིག་བྱས། གཙོ་བོ་འདྲ་བོ་དེ་ངས་ད་རེས་དེ་ཅིག་ཞུས་པ་ཡིན། ག་རེ་ཟེར་དགོས་རེད། ད་བར་ལམ་ད་ལྟ་ཞི་ཅིན་ཕིང་གི་ཨ་ནི་སྲིད་གཞུང་གི་ཐོག་ནས་ཅིག་གི་མི་རིགས་མཐུན་སྒྲིལ་གྱི་སྲོལ་ཡིག་ཟེར་ཡ་དང་དེ་ག་ནང་བཞིན་སྐད་གཉིས་སློབ་གསོའི་ལམ་ལུགས་ཀྱི་ཐོག་ནས་བོད་པའི་སྐད་ཡིག་དེ་མེད་པ་བཟོ་ཡ་གི་ད་འབད་བརྩོན་འགྲོ་གི་ཡོད་པ་དང་། ད་ག་ནང་བཞིན་གྱི་ཅིག་བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་དུ་བསྒྱུར་ཐབས་གསུམ་ཟེར་ཡ་དེ་གསུམ་པོ་དེ་གི་ཐོག་ནས་དམིགས་ཡུལ་དེ་ཨ་ནི་བོད་མི་རིགས་དེ་གང་ལྟར་ཅིག་གི་ངེས་ཅན་གྱི་ཐོག་ནས་རྩ་མེད་བཟོ་ཡ་འདྲ་པོ་ཅིག་དམིགས་མེད་བཟོ་ཡ་འདྲ་པོ་ཅིག་གི་འཆར་གཞི། ད་དམིགས་ཡུལ་དེ་སྔོན་མ་ནས་ཡོད་རེད་དེ། ཡིན་ན་ད་ལྟའི་འཆར་གཞི་ལག་ལེན་བསྟར་ཡ་དེ་ཚོ་དཔེ་མི་སྲིད་པའི་ཅིག་ནན་པོ་དང་ཨ་ནི་མ་ཅིག་གི་ག་རེ་ཟེར་རེད། ད་ཆ་ལག་ཚང་པ་ཅིག་ཐོག་ནས་བྱེད་ཀྱི་ཡོད་པ་འདྲ་པོ་མཐོང་གི་འདུག་དེ་ང་ཚོ་དངངས་འཚབ་ཞེ་པོ་ཡོད་ཟེར་གྱི་དེ་ཚོ་ཅིག་རྩལ་རབ་བཏོན་བྱས་བཤད་ཀྱི་བསྡད་པ་ཡིན་ལགས་འོང་། ལགས་སོ། དེ་ནས་སྐུ་ངོ་ད་ལྟ་འདི་ལྷན་ཚོགས་འདིའི་ནང་གི་འགན་གཙོ་བོ་འཁུར་མཁན་ཨ་མི་རི་ཀ་གི་སྲིད་འཛིན་སྔོན་མ་གི་སྐབས་ཀྱི་ ད་ལྟ་རྒྱལ་སྤྱིའི་ཆོས་དད་རང་དབང་གི་སྐུ་ཚབ་སེམ་བྷྲོན་བེག་ཁོང་རང་གིས་ལྷན་ཚོགས་འདིའི་སྐོར་ལ་ཁྱབ་བསྒྲགས་ཀྱི་བརྙན་ཐུང་ཅིག་བཟོས་འདུག་དེའི་ནང་ལ་ད་ང་ཚོའི་ཁ་ཆེ་ཡུལ་གྲུ་ཁག་ལ་ཡ་ཅིག་ཁ་ཆེ་བ་ཡིན་པ་ཙམ་གྱི་རྡུང་རྡེག་ཐེབས་ཀྱི་ཡོད་པ་གི་སྐོར་དང་། དེ་ནས་རྒྱལ་ཁབ་མང་པོ་ཅིག་གི་ནང་ལ་ཡ་ཡེ་ཤུའི་རྗེས་འཇུག་པ་དེ་ཚོ་ལ་དཀའ་ངལ་འཕྲད་ཀྱི་ཡོད་པ། ཨ་ནི་ཁོ་རང་གི་དམིགས་སུ་བཀར་བྱས་ད་བོད་ནང་དུ་རྒྱ་ནག་གཞུང་གིས་ད་ལྟ་ཆོས་དད་དང་དེ་འདྲའི་གི་སྐོར་ལ་དྲག་གནོན་གྱི་སྲིད་བྱུས་ལ་བརྟེན་བྱས་དགོན་པ་མང་པོའི་ནང་གི་གྲྭ་བཙུན་མང་པོ་རང་ལུས་མེར་སྲེག་བཏང་ཡོད་པ་རེད་ལབ་བྱས། ད་ཅིག་བརྙན་ཐུང་ཁྱབ་བསྒྲགས་སྐར་མ་ཐུང་ཐུང་ཅིག་མ་ཤེས་མི་འདུག་དུས་ཚོད་ཐུང་ཐུང་ཅིག་མ་ཤེས་མི་འདུག་དེ་ཡིན་ན་དེའི་ནང་ལ་བོད་པ་དེ་དམིགས་སུ་བཏོན་བྱས་ཧ་ལས་པ་གི་གསལ་བོ་གསུངས་སོང་། དེ་ནང་བཞིན་ཁྱེད་རྣམ་པ་གི་ལྷན་ཚོགས་འདིའི་སྒང་ནས་ཚང་འཛོམས་ཡིན་ན་འདྲ། ཟུར་ཚོགས་ཡིན་ན་འདྲ། དེ་ཚོ་གི་སྐབས་ལ་བོད་པ་གི་ད་ལྟ་ཅིག་བོད་མི་དེ་ཚོ་ལ་འཕྲད་བཞིན་པའི་ཆོས་དད་རང་དབང་གི་སྐོར་ལ་དམིགས་བསལ་གྱི་གླེང་སློང་དེ་འདྲ་བྱུང་སོང་ཡ། བྱུང་ཡོད་རེད། ད་དེ་ཚོ་ད་ང་ཚོ་གཙོ་བོ་འདྲ་བོ་ཅིག་བྱས་པ་རེད། ག་རེ་ཟེར་ན། དཔེར་ན་ད་ལྟ་ཆོས་དད་རང་དབང་གི་གནས་སྟངས་ཆགས་བསྡད་ཡོད་དུས། ང་ཚོ་བོད་མིའི་ཐོག་ལ་ཡ་ད་ང་ཚོའི་དཀའ་སྡུག་ནི་མ་སོང་ནས་འགོ་བཙུགས་ས་འདྲ་བོ་དེ་སྤྱིར་བཏང་གཅིག་ནས་ཆབ་སྲིད་ཀྱི་ཐོག་ནས་ད་བཙན་འཛུལ་བྱས་པ་དེ་ཆགས་ཀྱི་ཡོད་རེད། གཉིས་ནས་ད་ང་ཚོ་དང་པོ་ནས་60 59 60་གྲངས་ནས་བྱས་རྗེས། ལྷག་པར་དུ་རིག་གནས་གསར་བརྗེའི་སྐབས་ལ་ཡ་དགོན་པ་མང་པོ། དགོན་པ་6000་ལྷག་ཙམ་རྩ་གཏོར་བྱས་པ། ད་ནི་གྲྭ་བཙུན་རྦད་དེ་ད་རྣམ་པ་ཚོ་དམར་གསོད་བཏང་ཡས་ལ་སོགས་པ། ད་གང་ལྟར་བཙོན་འཇུག་བྱས་ལ་སོགས་པ་དེ་ཚོའི་གི་སྐོར་དང་། དེ་ཚོའི་གྲས་ད་ང་ཚོའི་སྔོན་མ་གི་དུས་ཚོད་སྐབས་དེ་བྱུང་བ་བྱས། ད་བར་ལམ་ནས་ཨ་ནི་གཅིག་གི་རང་ལུས་མེར་སྲེག་བཏང་མཁན་157་བྱུང་བ་སྐོར་དང་། ཉེ་བའི་ཆར་ལ་ཡ་དེ་ནས་གཅིག་གི་ད་ལྟ་སྟེང་འགྲོ་ཁོང་ཚོའི་ཕ་གིའི་དགོན་པའི་ནང་ནས་ཨ་ནི་གྲྭ་པ་རྒན་པ་དེ་འདྲའི་ད་གྲྭ་པ་མང་པོ་ཅིག་དཔེར་ན་དེའི་གནས་ཚུལ་ཅིག་ཐོན་པ་དེ་ལ་ཡ་གྲྭ་པ་བཞི་ཙམ་ཅིག་གི་རེད་བ། ཁོ་དགེ་འདུན་པ་བཞི་ཙམ་ཅིག་གི་གནས་ཚུལ་ཐོན་བྱས། ད་ཐོན་པ་དེ་ལ་ཡ་རྒྱ་གར་དང་བལ་ཡུལ་དེ་བ་ལ་ཁོ་རང་ཚོའི་ཅིག་སོ་སོའི་ཉེ་གནས་དེ་ཚོ་ལ་ཡ་ཕྱག་དངུལ་དང་དེ་འདྲའི་ཏོག་ཙམ་ཡར་ཚུར་མར་ཚུར་ཏོག་ཙམ་བསྐུར་བ་དེ་འདྲའི་ཡན་ཆད་ཀྱི་ཐོག་ལ་ཡ་ཨ་ནི་མིང་དེ་འདྲ་ཅིག་ལ་ཡ་མིང་དེ་རྒྱལ་ཁབ་ཀྱི་ད་གང་ལྟར་ཉེན་སྲུང་གི་གནས་ཚུལ་ཐོག་ལ་ཡ་ཨ་ནི་ཁོ་རང་ཚོ་བཙོན་འཇུག་ས་ལོ་19 20 17་ཟིན་འདྲ་བཙུགས་བཞག་པ་དེ་ཚོ་སྐོར་དུ་ང་ཚོ་མར་རེ་རེ་བྱས་བྱས། སོ་ཕི་རི་ཅར་སན་གྱིས་ད་ག་རང་གསུངས་སོང་ལ། ང་ཚོས་ཀྱིས་དེ་ཚོ་གྲས་ད་གསལ་པོ་ཞེ་པོ་ཅིག་ཞུས་པ་ཡིན། ད་ཐ་ན་ད་ནི་ངས་གོང་དུ་ཞུ་ཡ་དེ་ཕྲེང་ང་ཡན་ཆད་ནས་གོན་ཡས་དེ་ཚོ་ད་དེ་ཨ་ནི་ད་གང་ལྟར་ཁོང་ཚོས་ཀྱིས་ད་ང་ཚོ་ཅིག་ག་རེ་ཟེར་དགོས་རེད། ད་ཆུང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 ་ནས་ནད་མ་ཆགས་པ་བྱས་བྱས། ཅིག་གི་བོད་མིའི་གི་ད་ངོ་བོ་མ་སོང་ནས་ཡོད་པ་དེ་ཚོ་མེད་པ་བཟོ་ཡ་འབད་བརྩོན་བྱེད་ཀྱི་ཡོད་པ་དེ་ཚོ་མར་ད་རབ་དྲག་ཏུ་མ་སོང་ན་བཏང་བྱས། དེ་ཚོ་ང་ཚོའི་ད་དུས་ཚོད་གང་ས་གང་ཡོད་ལ་ཡ་དེ་ཙམ་མ་ད་ང་ཚོ་དེ་ནས་ཨ་ནི་ཁོ་རང་ཚོ་ཚོགས་མི་གཞན་པ་ཚོའི་མཉམ་དུ་ལ་ཕར་ཚུར་གཏུག་བཤེར་འདྲ་བསྟུན་བཤེར་རོབ་བྱས། ཁོང་མཉམ་དུ་སྐད་ཆ་བཤད་ཡ་དང་དེ་འདྲས་ཀྱི་ད་ཅིག་གི་བར་གསེང་ག་དུས་ཡོད་པ་ཡིན་ན་དེ་ཚོ་ཐོག་ལ་བོད་ནང་གི་གནས་སྟངས་དེ་ཚོ་ཕར་ཚུར་འགྲེལ་བཤད་རྒྱབ་ཡས་ལ་སོགས་པ་དེ་ཚོ་ང་ཚོ་ང་ཙམ་ཙམ་མ་རེད། ང་ཚོ་ལས་བྱེད་ད་ང་ཚོ་གང་བཞི་ལྔ་ཅིག་ཡོད་རེད། ང་ཚོ་ཡོད་པ་ཚང་མའི་ཐོག་ནས་དམིགས་བསལ་འགན་འཁུར་རབ་བཞེས་བྱས་དེ་ཚོ་རྩལ་འདོན་བྱས་ཞུས་པ་ཡིན་ལགས་འོང་། ལགས་སོ། དེ་ནས་སྐུ་ངོ་དངོས་གྲུབ་ཚེ་རིང་ལགས། གཅིག་དེ་ད་ལོ་ད་སྤྱིར་བཏང་སྔོན་མ་ནས་ཁོ་ཚོ་ལྷན་ཚོགས་འདི་ཡོད་ས་རེད། དེ་ཡིན་ན་ད་ལོ་དངོས་སུ་ད་ནད་ཡམས་ཀྱི་ཛ་དྲག་གི་སྐབས་ལ་ཐེངས་དང་པོ་རྒྱལ་ས་ཝ་ཤིང་ཊོན་ནས་ཚོགས་པ་དང་། ཨ་ནི་དམིགས་བསལ་གྱི་ཁོ་ཚོ་གི་དམིགས་ཡུལ་གཙོ་བོ་དེ་རྒྱལ་སྤྱིའི་ནང་གི་ཆབ་སྲིད་པ་དང་མི་མང་ལ་རྒྱལ་ཁབ་གང་རུང་གི་ནང་ལ་བཙན་གནོན་ཐེབས་བཞིན་པའི་མི་མང་གི་ཆོས་དད་རང་དབང་གི་གནས་སྟངས་དེ་ཧ་གོ་དགོས་ཡ་འཇུག་ཡ་དེ་ཁོ་ཚོའི་དམིགས་ཡུལ་ཡིན་གསུང་གི་འདུག་དེ་ཡིན་དུས་ཅིག་ད་ལྟ་གི་ལྷན་ཚོགས་དང་འདི་ཚོ་ལྟ་ཡོང་དུས་རྒྱལ་སྤྱིའི་ནང་ལ་ད་ལྟའི་དུས་ཚོད་ལ་སྲིད་གཞུང་གང་རུང་དང་ཡང་ན་དེ་འདྲའི་གི་སྤྱི་ཚོགས་གང་རུང་གི་ནང་ལ་ཆོས་ལུགས་ཀྱི་ཐད་ཀྱི་རང་དབང་དེ་ཉམས་རྒུད་འགྲོ་བཞིན་པ་འདི་ལ་དོ་སྣང་གསར་བ་ཅིག་ཡོང་གི་ཡོད་པ་གི་རྣམ་པ་འདྲ་བོ་ཅིག་འདུག་སྐུ་ངོ་ག་འདྲས་མཐོང་སོང་ལྷན་ཚོགས་དེ་བརྒྱུད་བྱས། དེ་ད་ག་རང་རེད་ཤག་ལ། ད་རྩ་བའི་དཔེར་ན་སྤྱིར་བཏང་ད་ག་སོ་ར་དམར་པོའི་གི་གཞུང་མང་པོ་དང་ད་ག་ནང་བཞིན་གྱི་མི་གཅིག་ད་མི་གཅིག་གི་དབང་འཛིན་བྱས་པའི་རིང་ལུགས་བར་ལམ་དེ་འདྲའི་ད་དཔེར་ན་ཨ་ཧྥི་རི་ཀའི་ནང་ལ་ཡིན་པ་ཡིན་ན་རེད། ཨ་ནི་ད་རྒྱ་ནག་གཞུང་གཙོ་བོ་བྱས་པའི་གི་ཐོག་ནས་ད་གང་ལྟར་ཁོང་ཚོས་ཀྱི་མནར་གཅོད་མ་སོང་ནས་སྡུག་སྦྱོང་བཏང་དགོས་ས་གཅིག་མེད་པ་བཟོ་ཡ་ཐབས་ཤེས་བྱས་ཏེ་གཅིག་ཆོས་ལུགས་ཀྱི་ཐོག་ནས་མར་བྱས་བསྡད་པ་དེ་གསལ་པོ་གཅིག་ཆགས་འགྲོ་གི་འདུག་ད་དེ་འདྲས་ཀྱི་ད་དཔེར་ན་ཁ་ཤས་ཀྱི་ཡང་རྒྱ་གར་འདྲ་པོ་ཆ་བཞག་གི་ཡོད་ན་ཡང་ཁ་ཆེ་གི་ཨ་ནི་མི་སྣ་རྒྱ་གར་ནང་ལ་ཡ་གཅིག་ཆོས་དད་པ་ཚོ་ལ་ཡ་དཀའ་ངལ་ཡོད་བསྡད་པ་བཟོ་འདྲ་དེ་འདྲས་ཀྱི་ད་གནས་ཚུལ་ཁོ་མཉམ་དུ་ལ་ཡ་ཡོང་བསྡད་ཀྱི་ཡོད་རེད། དེ་འདྲས་བཟོ་འདྲ་དེ་འདྲས་ད་གང་ལྟར་ཅིག་ག་པར་ཡིན་ས་ལ་ཡ་དེ་འདྲས་ཀྱི་ལས་འགུལ་དེ་མང་རུ་ཅིག་འགྲོ་གི་ཡོད་ས་རེད། དཔེར་ན་ཨེམ་བྷེ་སེ་ཌར་བྷ་རོན་བྷེག་གིས་ད་དེའི་འཛམ་བུ་གླིང་ནང་ལ་ཡ་ཆོས་དད་རང་དབང་ཐོག་ལ་ཡ་གནོད་སྐྱོན་བཏང་མཁན་དེ་ཤུགས་ཆེན་པོ་ཞེ་དྲག་ཆགས་ཡོང་གི་ཡོད་རེད། བྱས་དེ་ཡིན་དུས་ཙམ་པ་ད་དེ་ང་ཚོའི་མི་མང་གི་གཞི་རིམ་གྱི་འགྲོ་བ་མིའི་ཐོབ་ཐང་ཅིག་འདི་རེད། དེ་འདྲ་ཡིན་དུས་ཙམ་པ་ད་འདི་ང་ཚོས་ཧ་གོ་བའི་ཐོག་ནས་ ང་རང་ཚོ་མཉམ་འདུས་བྱས་ནས་གང་ལྟར་དེ་ལ་ཡ་ད་གང་ལྟར་ག་ཚོད་རེད། རྒོལ་ལན་ནས་མ་སོང་ནས་སྤྲད་དགོས་རེད་ཟེར་འདྲ་བོ་དེ་ད་ད་རེས་དེ་གི་ཆོས་ལུགས་རང་དབང་གི་ད་ལྟ་ཚོགས་ཆེན་དེ་གི་དམིགས་ཡུལ་གཙོ་བོ་རུ་གཅིག་དེ་རེད་ལགས་འོང་། ལགས་སོ། ཨ་ནི་སྐུ་ངོ་ངའི་དྲི་བ་མཐའ་མ་དེ་ཡིན། ད་ལྟ་རྒྱལ་སྤྱིའི་ཆོས་ལུགས་རང་དབང་གི་ལྷན་ཚོགས་འདི་བརྒྱུད་བྱས་འདི་གི་གྲུབ་འབྲས་དང་ཡང་ན་འདི་གི་ལས་བསྡོམས་འདྲ་བོ་དེ་ག་འདྲས་ཆགས་ཀྱི་རེད། དམིགས་ཡུལ་དང་དམིགས་ཡུལ་དེ་ནང་བཞིན་གྱི་ག་འདྲས་སེ་འགྲུབ་ཀྱི་རེད། འདི་ཚོའི་སྒང་ལ་ཡ་ཁོ་ཚོ་བཀའ་མོལ་གནང་ཡོད་རེད་པས། ད་ལྷན་ཚོགས་ཤིག་ཚོགས་པ་ཙམ་མ་ཡིན་པ་བྱས་འདི་ལག་ལེན་རང་བཞིན་གྱི་སྒང་ནས་ནུས་པ་ག་འདྲ་ཐོན་གྱི་རེད། རེད། ད་ཁོང་ཚོས་ད་ལྟ་མཐའ་མ་དེ་ལ་ཡ་དེ་བྱས་ཡོད་རེད། ག་རེ་ཟ། ཆོས་དད་རང་དབང་ལྷན་ཚོགས་དེ་གི་ཨ་ནི་རྩ་ཚིག་འདྲ་བོ་ཅིག་མར་སྤེལ་ཡོད་རེད། དེ་རྩ་ཚིག་དེའི་ནང་ལ་ཡ་ད་དེ་ང་རང་ཚོའི་གཞི་རིམ་འགྲོ་བ་མིའི་ཐོབ་ཐང་གི་གཞི་རིམ་གྱི་ཐོབ་ཐང་ཅིག་ཡིན་པ་དང་། དེའི་ཐོག་ལ་ཡ་གང་ལྟར་ཅིག་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ང་ཚོས་མུ་མཐུད་བྱས་འབད་བརྩོན་བྱེད་དགོས་ཡོད། ཁོ་རག་ཐོབ་དགོས་ཀྱི་ཡོད། ཁོ་ཡོད་དགོས་ཀྱི་ཡོད་པ་ཅིག་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་དེ་ག་རེ་ཟེར་དགོས་རེད། ང་ཚོས་ད་ལྟ་ད་སྔོན་མ་སྲིད་གཞུང་རྙིང་པའི་སྐབས་ལ་ཨ་རི་འདྲ་བོ་ཅིག་ཡིན་པ་ཡིན་ན། སྲིད་གཞུང་རྙིང་པའི་སྐབས་ལ་ཡ་ཨ་ནི་གང་ལྟར་ག་རེ་ཟེར་དགོས་རེད། ཀོན་སར་ཝེ་ཊིབ་ད་ཁོང་ཚོ་མཁྲེགས་བཟུང་ཟེར་ན་མི་འདུག་གང་ལྟར་རྙིང་ཞེན་རིང་ལུགས་ཀྱིས་གཙོ་བོ་བྱས་པ་དེ་ད་ཁོ་རང་ཚོས་ཡང་ཅིག་ཆོས་དད་རང་དབང་དེ་གཞི་རིམ་གྱི་ཐོབ་ཐང་ཆེན་པོ་ཡིན་པ་ཅིག་ལ་ཡ་ཤུགས་ཆེན་པོ་བརྩི་གི་ཡོད། དེ་བརྩིས་པའི་ཐོག་ནས་སྔོན་མ་ད་ལྟ་ང་ཚོ་རྒྱལ་སྤྱིའི་གི་ཆོས་དད་རང་དབང་ལྷན་ཚོགས་ཐེངས་གཉིས་ཨེམ་བྷེ་སེ་ཌར་བྷ་རའུན་བྷེག་དེ་དུས་གཞུང་འབྲེལ་གྱི་ཕྱག་ལས་གནང་བའི་སྐབས་ལ་ཡ་དེ་འདྲ་ཅིག་ཚུགས་པ་རེད། དེ་ཚུགས་པ་དེ་ཞེ་པོ་ཅིག་གྲུབ་འབྲས་མཐོན་པོ་དང་དེ་གི་ཤུགས་རྐྱེན་མ་སོང་ཤུགས་ཆེན་པོ་ཞེ་པོ་ཐེབས་སོང་ང་། དེ་ཡིན་དུས་ཙམ་པ་ད་ད་ལྟ་ཁོ་ཚོས་དེ་མཇུག་འདྲ་བོ་ཅིག་བསྐྱངས་བྱས་ཨ་ནི་གཞུང་འབྲེལ་བྱེད་ཐུབ་ཀྱི་མེད་པ་ཡིན་ན་ཁོ་ཚོ་སྒེར་གྱི་ཐོག་ནས་འབད་བརྩོན་བྱས་བྱས་ད་ད་རེས་འདི་གི་ག་རེ་ཟེར་དགོས་རེད། རྣམ་པ་ནི་མ་སོང་ན་ཡང་གསལ་པོ་ཅིག་ངོས་འཛིན་གསལ་པོ་ཅིག་ཐུབ་ཡ་ཅིག་བཟོས་པ་རེད་ལ། དེ་ལ་ཡ་དཔེར་ན་ལྕམ་ནན་སི་པེ་ལོ་སི་གི་ཐོག་ནས་ཡིན་ན་ཡང་རྒྱབ་སྐྱོར་ཤུགས་ཆེན་པོ། ད་ག་ནང་བཞིན་གྱི་གསུང་བཤད་གནང་མཁན་ནང་ལ་ཡ་གྲོས་ཚོགས་གོང་འོག་གཉིས་ཀ་གི་འཐུས་མི་ཡོད་བསྡད་པ། ཨ་ནི་ཆབ་སྲིད་ཚོགས་པ་གཉིས་ཀ་གི་འཐུས་མི་ཡོད་བསྡད་པ། དེ་འདྲས་ཀྱི་ཐོག་ནས་གཙོ་བོ་དེ་ཨ་ནི་དེ་ཚོ་གྲས་གལ་ཆེན་པོ་ཡིན་པ། དོན་འབྲས་ཡན་ཆད་ནས་མར་བཀའ་སློབ་གནང་བྱས་གོ་སྒྲིག་དེ་འདྲས་ཞིག་གནང་ཤག་གནང་ཡོང་དུས་ཙམ་པ་དེ་ཨ་མི་རི་ཀ་འདྲ་བོ་ཅིག་ནས་མར་འགོ་ཅིག་བཙུགས་ཡོང་དུས། ཨ་ནི་ད་རྒྱལ་ཁབ་གཞན་པ་ཚོའི་ནང་ལ་ཡ་དེ་ཤུགས་རྐྱེན་དེ་ཤུགས་ཆེན་པོ་རང་བཞིན་གྱིས་ཐེབས་ཀྱི་འདུག་བ། དེ་འདྲ་ཡིན་དུས་དེ་ཡག་པོ་ཅིག་མཇུག་འབྲས་ཡག་པོ་ཅིག་ཆགས་ཀྱི་རེད་བསམ་བསམ་འདྲ་པོ་ཅིག་ཐོན་གྱི་རེད་བསམ་བསམ་འདྲ་པོ་ཅིག་ང་དེ་འདྲ་དྲན་གྱི་འདུག་ལགས་འོང་། ལགས་སོ། ཨ་ནི་ང་ཚོའི་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་ཚེ་རིང་ལགས་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་བྱས་རྒྱལ་ས་ཝ་ཤིང་ཊོན་དུ་རྒྱལ་སྤྱིའི་ཆོས་ལུགས་རང་དབང་གི་ལྷན་ཚོགས་ཐེངས་དང་པོ་གི་སྐོར་ནས་ཞིབ་ཕྲ་ངོ་སྤྲོད་གནང་བ་བཀའ་དྲིན་ཆེ་ཞུ་གི་ཡིན། ང་ཐུགས་རྗེ་གནང་། ཐུགས་རྗེ་གནང་ལགས་འོང་། ལགས་སོ། ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བཀའ་དྲིན་ཆེ་ཞུ་གི་ཡིན།